བསླུ་མེད་གཏན་གྱི་སྐྱབས་གཅིག་འཁོར་ལོའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། འཆི་བ་མ་དྲན་ཚེ་འདི་སྒྲུབ་པ་ཡི། དལ་འབྱོར་སྟོང་ཟད་བདག་ལ་ཐུགས་རྗེས་ཟུངས། རྨི་ལམ་འདྲ་བའི་མི་ཚེ་གཡས་གཡོན་འདི། སྐྱིད་ཀྱང་རུང་ལ་སྡུག་ཀྱང་རུང་བས་ན། སྐྱིད་སྡུག་གནས་ལ་ཡིད་སྨོན་མི་བྱེད་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། རླུང་སེམས་མར་མེ་འདྲ་བའི་མི་ཚེ་འདི། རིང་ཡང་རུང་ལ་ཐུང་ཡང་རུང་བས་ན། བདག་འཛིན་དམ་པོའི་ཁ་གནོན་མི་འདེབས་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཀླུ་གི་སྒྱུ་མ་འདྲ་བའི་ནམ་ཆོས་འདི། འགྲིག་ཀྱང་རུང་ལ་མ་འགྲིག་ཀྱང་རུང་བས། ཆོས་བརྒྱད་ཁྱེར་ཁ་རྩྭ་ལྟར་དོར་ནས་སུ། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཤིང་གི་རྒྱ་མཚོ་འདྲ་བའི་འཁོར་གཡོག་འདི། འདུས་ཀྱང་རུང་ལ་འབྲལ་ཡང་རུང་བས་ན། སྣ་ཐག་རང་གི་མགོ་ལ་སྒྲིལ་བ་ཡི། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ལོ་བརྒྱའི་ཁང་རུལ་འདྲ་བའི་སྒྱུ་ལུས་འདི། འཚོ་ཡང་རུང་ལ་འགྱེལ་ཡང་རུང་བས་ན། ཟས་གོས་སྨན་གྱི་རྩོལ་བས་མི་ཕྱིན་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། བྱིས་པའི་རྩེད་མོ་འདྲ་བའི་ཆོས་ཚུགས་འདི། ཟིན་ཡང་རུང་ལ་ཤོར་ཡང་རུང་བས་ན། ཟ་ཟིར་མང་པོས་རང་མགོ་མི་སྐོར་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། མེ་ལོང་གཟུགས་བརྙན་འདྲ་བའི་ལྷ་འདྲེ་འདི། ཕན་ཡང་རུང་ལ་གནོད་ཀྱང་རུང་བས་ན། རང་སྣང་འཁྲུལ་པ་དགྲ་རུ་མི་ལྟ་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། རྗེས་མེད་བྲག་ཆ་འདྲ་བའི་འཁྲུལ་གཏམ་འདི། སྙན་ཀྱང་རུང་ལ་མ་སྙན་ཀྱང་རུང་བས། དཀོན་མཆོག་གསུམ་དང་རང་སེམས་དཔང་བཞག་ནས། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཤ་བའི་རྭ་འདྲ་དགོས་དུས་མི་ཕན་པ། ཤེས་ཀྱང་རུང་ལ་མ་ཤེས་ཀྱང་རུང་བས། རིག་གནས་ཙམ་ལ་བློ་གཏད་མི་བྱ་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། བཙན་དུག་ཧ་ལ་འདྲ་བའི་དཀོར་རྫས་འདི། བྱུང་ཡང་རུང་ལ་མ་བྱུང་ཡང་རུང་བས། ལོག་འཚོའི་སྡིག་ལ་མི་ཚེ་མི་སྐྱེལ་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཁྱི་ལུས་དར་དུམ་འདྲ་བའི་འཆི་སོ་འདི། ཐོབ་ཀྱང་རུང་ལ་མ་ཐོབ་ཀྱང་རུང་བས། རང་མགོ་རུས་པ་སྣ་ཡིས་ཚོར་ནས་སུ། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཚོང་འདུས་མགྲོན་པོ་འདྲ་བའི་ཉེ་འབྲེལ་འདི། མཛའ་ཡང་རུང་ལ་འཁོན་ཀྱང་རུང་བས་ན། ཞེན་པའི་འདོད་ཐག་སྙིང་ནས་བཅད་པ། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། རྨི་ལམ་ནོར་རྙེད་འདྲ་བའི་ཟང་ཟིང་འདི། ཡོད་ཀྱང་རུང་ལ་མེད་ཀྱང་རུང་བས་ན། མཐུན་འཇུག་ངོ་རྒོལ་གཞན་མགོ་མི་སྐོར་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། བྱེའུ་ཆུང་ཤིང་རྩེར་བབས་འདྲའི་གོ་ས་འདི། མཐོ་ཡང་རུང་ལ་དམའ་ཡང་རུང་བས། རང་སྡུག་གནས་ལ་ཡིད་སྨོན་མི་བྱེད་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། མཚོན་ཆ་འདྲ་བའི་ངན་སྔགས་ལས་སྦྱོར་འདི། འགྲུབ་ཀྱང་རུང་ལ་མ་འགྲུབ་ཀྱང་རུང་བས། རང་སྲོག་གཅོད་པའི་སྤུ་གྲི་མི་མྱོང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ནེ་ཙོའི་ཡིག་དྲུག་འདྲ་བའི་འདོན་ཆོས་འདི། བྱས་ཀྱང་རུང་ལ་མ་བྱས་ཀྱང་རུང་བས། བྱེད་བྱེད་མང་པོའི་རྣམ་གྲངས་མི་འབྲང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། རི་བོའི་འབབ་ཆུ་འདྲ་བའི་བཤད་ཡམས་ཆོས། མཁས་ཀྱང་རུང་ལ་མ་མཁས་ཀྱང་རུང་བས། ཁ་བཤད་མཁས་ལ་ཆོས་སུ་མི་དགོངས་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། འཕགས་པའི་སྣ་འདྲ་སྐྱེས་པ་མྱུར་བའི་བློ། རྣོ་ཡང་རུང་ལ་རྟུལ་ཡང་རུང་བས་ན། དོན་མེད་ཆགས་སྡང་སེམས་ངན་མི་སློང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། དབྱར་གྱི་ཀ་ཆུ་འདྲ་བའི་རྣལ་འབྱོར་ཉམས། འཕེལ་ཡང་རུང་ལ་འགྲིབ་ཀྱང་རུང་བས་ན། བྱིས་པ་འཇའ་ཚོན་རྗེས་སུ་མི་འདེད། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། རི་མགོའི་ཆར་པ་འདྲ་བའི་ལྟ་སྣང་འདི། ཤར་ཡང་རུང་ལ་མ་ཤར་ཡང་རུང་། འཁྲུལ་པའི་ཉམས་ལ་བདེན་པར་མི་བཟུང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཡིད་བཞིན་ནོར་བུ་ལྟ་བུའི་དལ་འབྱོར་འདི། མ་ཐོབ་དམ་ཆོས་སྒྲུབ་ཐབས་མི་འདུག་པས། རང་ལ་ཡོད་དུས་ཆུད་ཟོས་མི་གཏོང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཐར་ལམ་སྒྲོན་མེ་དཔལ་ལྡན་བླ་མ་འདི། མ་མཇལ་གནས་ལུགས་རྟོགས་ཐབས་མི་འདུག་པས། གར་འགྲོ་ཤེས་དུས་གཡང་ལ་མི་མཆོང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ནད་སེལ་སྨན་དང་འདྲ་བའི་དམ་ཆོས་འདི། མ་ཐོས་སྤང་བླང་ཤེས་ཐབས་མི་འདུག། ཕན་གནོད་ཤེས་དུས་བཙན་དུག་མི་འགམ་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། དབྱར་དགུན་རི་འདྲའི་སྐྱིད་སྡུག་འགྱུར་ལྡོག་འདི། མ་མཐོང་ངེས་པར་འབྱུང་དོགས་མི་གདའ། སྡུག་རི་རང་ལ་འཁོར་བ་ཐག་ཆོད་ནས། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཆུ་རྡོ་ཆུ་གཏིང་བྱིང་འདྲའི་འཁོར་བ་འདི། ད་རེས་མ་བསྒྱུར་ཕྱིས་ནས་མི་ཐབས། དཀོན་མཆོག་ཐུགས་རྗེའི་དཔྱང་ཐག་ལ་འཇུས་ནས། དམ་པའི་ཆོས་ལ་ནན་ཏན་བྱེད་པར། ནོར་བུའི་གླིང་འདྲ་ཐར་པའི་ཡོན་ཏན་འདི། མ་ཤེས་བརྩོན་འགྲུས་རྩོམ་དུ་མི་འདུག། གཏན་དུ་རྒྱལ་བའི་ཁེ་བཟང་མཐོང་ནས་སུ། དམ་པའི་ཆོས་ལ་ནན་ཏན་བྱེད་པར། བདུད་རྩིའི་བཅུད་འདྲ་དམ་པའི་རྣམ་ཐར་འདི། མ་མཇལ་ཡིད་ཆེས་སྐྱིད་དུ་མི་འདུག། ཕམ་རྒྱལ་ཤི་དུས་རང་སྡུག་མི་མྱོང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཞིང་ས་གཤིན་པོ་འདྲ་བའི་བྱང་སེམས་འདི། མ་སྐྱེས་སངས་རྒྱས་ཐོབ་ཐོབ་མི་འདུག་པས། དོན་ཆེན་སྒྲུབ་ལ་བཏང་སྙོམས་མི་འཇོག་པར། དམ་པའི་ཆོས་ལ་ནན་ཏན་བྱེད་པར། ཅོལ་ཆུང་སྤྲེའུ་འདྲ་བའི་རང་སེམས་འདི། མ་བསྲུང་ཉོན་མོངས་སྤང་ཐབས་མི་འདུག། སྨྱོན་པའི་ལད་མོ་ཅི་བདེར་མི་བྱེད་པར། དམ་པའི་ཆོས་ལ་ནན་ཏན་བྱེད་པར། ལྷན་སྐྱེས་དྲི་མ་འདྲ་བའི་བདག་འཛིན་འདི། མ་སྤངས་བདེ་སར་ཕྱིན་དུ་མི་འདུག། དགྲ་བོ་ཟིན་དུས་གཤེད་སོགས་མི་བསྟེན་པར། དམ་པའི་ཆོས་ལ་ནན་ཏན་བྱེད་པར། ཐེ་སེ་མེ་སྟག་འདྲ་བའི་སྡུག་བསྔལ་འདི། མ་བྱུང་སོམ་ཉིའི་གནད་དུ་མི་གནས། དུག་སྦྲུལ་ཕྲུ་གུ་རུམ་དུ་མི་གསོ་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། སྣུམ་འཁོར་གྱོང་པོ་འདྲ་བའི་རང་རྒྱུད་འདི། མ་འདུལ་ཆོས་དང་རང་སེམས་མི་འབྲལ་བས། རང་རྒྱལ་ཕྲུ་གུ་རྒྱག་ལང་མི་བཏང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར། ཆུ་ཀླུང་འབབ་འདྲ་བག་ཆགས་ངན་གོམས་འདི། མ་བྱས་ཆོས་མིན་སྤྱོད་དང་མི་འབྲལ་བས། མཚོན་ཆ་དགྲ་བོའི་ལག་ཏུ་མི་འཚོང་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། ཟིན་མེད་ཆུ་གཉེར་ལྟ་བུའི་རྣམ་གཡེང་འདི། མ་སྤངས་བརྟན་པ་ཐོབ་ཐོབ་མི་གདའ་བས། ཅི་བྱས་ཕྱོགས་དུས་འཁོར་བ་མི་འགྲུབ་པར། དམ་པའི་ཆོས་ལ་ནན་ཏན་བྱེད་པར། ས་ཆུ་བགྲོད་འདྲ་བླ་མའི་བྱིན་རླབས་འདི། མ་ཞུ་རང་ངོ་འཕྲོད་དུ་མི་གདའ་བས། ངན་ལམ་སླེབས་དུས་ས་རྒྱ་མི་གོ། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། དབྱར་གྱི་སྨན་ལྗོངས་འདྲ་བའི་དབེན་ས་འདི། མ་བསྟེན་ཡོན་ཏན་སྐྱེ་ཐབས་མི་གདའ་བས། རི་ལ་གནས་དུས་གྲོང་ན་མི་འགྲིམ་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། སེ་ར་ཕོ་སོ་བཞུགས་གྲལ་སྐྱིད་འདོད་འདི། མ་བྲལ་སྡུག་བསྔལ་རྩོལ་སྒྲུབ་མི་བྱེད་པས། ལྟོགས་སྐོམ་ཕོག་གི་ལྷ་རུ་མི་མཆོད་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། མཁར་གྱི་སྒོ་ལྕགས་འདྲ་བའི་དྲན་ཤེས་འདི། མ་བསྟེན་འཁྲུལ་པའི་སྒྱུ་འཕྲུལ་མི་བྱེད་པས། རྐུན་མ་ཡོང་དུས་སྒོ་ལྕགས་མི་ལུས་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། འགྱུར་མེད་ནམ་མཁའ་ལྟ་བུའི་གནས་ལུགས་འདི། མ་རྟོགས་ལྟ་བའི་གཞི་རྩ་མི་ཆོད་པས། རང་གིས་རང་ཉིད་ལྕགས་སུ་མི་བཅུག་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། དྲི་མེད་ཤེལ་སྒོ་འདྲ་བའི་རིག་པ་འདི། མ་མཐོང་གོམས་པའི་འཛིན་ཚུལ་མི་ཤེས་པས། འབྲེལ་མེད་འགྲོ་འདོད་གཞན་ལ་མི་རྩོལ་བར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། སྔར་འདྲིས་གྲོགས་འདྲ་ཐ་མལ་ཤེས་པའི་ངོ་། མ་གྲོལ་བྱེད་ཚེ་བསླུ་བའི་ཆོས་ཡིན་པས། མིག་བུ་བཙུམ་ནས་ཕར་ཚུར་མི་བྱེད་པར། དམ་པའི་ཆོས་ལ་ནན་ཏན་བྱེད་པར་ཤོག། མདོར་ན་ཚེ་འདིའི་བྱ་བ་མ་བཏང་ན། ཕྱི་མའི་དམ་ཆོས་སྒྲུབ་ཐབས་མི་གདའ་བས། རང་དྲིན་རང་ལ་ཆེ་བའི་གྲོས་ཐོབ་ནས། བྱས་ཚེ་དམ་པའི་ཆོས་སུ་འགྲོ་བར་ཤོག། ཆོས་བཞིན་གདམས་ན་བླ་མར་ལོག་ལྟ་དང་། ལས་ངན་སློང་ཚེ་ལྷ་ལ་ཡིད་ཆེས་དང་། འགལ་རྐྱེན་བྱུང་ན་གྲུབ་པ་བཤོལ་བ་སོགས། དངོས་གྲུབ་ཐོབ་ཁར་བར་ཆད་མ་གྱུར་ཅིག། བྱས་ཚད་ཐམས་ཅད་དོན་མེད་ས་སྟོང་འགོར། འབད་ཚད་ཐམས་ཅད་རང་རྒྱུད་རེངས་པའི་རྒྱུ། འབྲེལ་ཚད་ཐམས་ཅད་འཁྲུལ་པའི་ཁ་གནོན་དུ། སོ་སྐྱེའི་ཆོས་སུ་རློམ་ཀུན་རང་བཞིན་རྒྱུ། བྱ་རྒྱུ་མང་ལ་གྲུབ་འབྲས་གཅིག་ཀྱང་མེད། དྲན་རྒྱུ་མང་ལ་གཏད་སོ་ཅི་ཡང་མེད། དགོས་དགོས་མང་ལ་འཛོམས་དུས་མེད་པ། བྱ་བ་བཏང་ནས་གདམས་ངག་སྒོམ་ནུས་ཤོག། བྱའོ་བསམ་ན་རྒྱལ་གསུང་དཔང་པོར་ཚུགས། བྱེད་དོ་བསམ་ན་རང་རྒྱུད་ཆོས་དང་བསྲེ། སྒྲུབ་བོ་བསམ་ན་གོང་མའི་རྣམ་ཐར་ལྟོས། ལང་ཤོར་ཁྱོད་ལ་བྱ་བ་གཞན་གྱིས་ཅི། དམན་ས་ཟིན་ཅིང་ཆོག་ཤེས་ནོར་གྱིས་ཕྱུག། ཆོས་བརྒྱད་བྱིང་རྒོད་སྒྲུབ་ལ་སྙིང་རུས་ཟ། བླ་མའི་སྦྱིན་ཤུགས་རྟོགས་པ་མཁའ་དང་མཉམ། ཀུན་བཟང་རྒྱལ་རོ་ཟིན་པར་བྱིན་གྱིས་རློབས།